སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཁྱེད་རང་ཚོ་ལ་ཡ་ཨ་ནི་ངས་སྒྲུང་ཅིག་ཕར་ཕུལ་ཡ་ཡིན། ཨ་ནི་སྒྲུང་དེ་མིང་དེ་ལ་ཡ་རང་བྱུང་ཁམས་ཀྱི་ཚོན་མདོག་ཟེར་བ། དེ་སྒྲུང་དེ་ད་ལྟ་བྲིས་གནང་མཁན་གཙོ་བོ་དེ་རྩོམ་པ་པོ་དེ་ཨ་ནི་རྒྱ་གར་གྱི་ད་ལྟ་བུལ་བུལ་ཤར་མ་ལབ་ཡ་ཁོ་རང་རེད་ཤག་ཨ་ནི་ད་ནང་བཞིན་ཨ་ནི་དེ་གི་རི་མོ་བྲིས་མཁན་དང་དེ་ཨ་ནི་བུལ་བུལ་ཤར་མ་ཁོ་རང་རེད་འདུག་ཨ་ནི་འདི་ང་ཚོ་བོད་ཡིག་ཐོག་ལ་མར་བསྒྱུར་གནང་མཁན་དེ་བསྟན་འཛིན་རིག་བཟང་ལགས་རེད་ཤག་ལ། ཨ་ནི་ད་ག་ནང་བཞིན་འདི་དང་ལྷན་དུ་ཕྱག་རོགས་གནང་མཁན་ཨ་ནི་ངག་དབང་ཀུན་དགའ་ལགས་བྱས་ཁོ་རང་གཉིས་རེད་འདུག་དེ་ཡིན་དུས་ད་རིང་གི་ང་ཚོ་གི་སྒྲུང་དེ་ཨ་ནི་རང་བྱུང་ཁམས་ཀྱི་ཚོན་མདོག་ཞེས་པའི་སྒྲུང་དེ་རྣམ་པ་ཚོ་ལ་ཡ་ཕུལ་ཡ་ཡིན། ངས་བྱེ་མ་ལེབ་སྔོན་མོ་ཞིག་གིས་སྡེར་མོ་སྟོན་བཞིན་པ་མཐོང་བྱུང་། ངས་བུང་བ་སེར་པོ་ཞིག་གིས་ཇ་ཤེལ་ཕོར་གང་འཐུང་བཞིན་པ་མཐོང་བྱུང་། ངས་སྡེར་མ་ཞིག་གི་ནང་དུ་ཉ་དམར་པོ་ཞིག་མཐོང་བྱུང་། ངས་སྦལ་པ་ལྗང་གུ་ཞིག་གིས་ཁྱི་ཕྲུག་ཅིག་དང་ལྷན་དུ་རྩེ་བཞིན་པ་མཐོང་བྱུང་། ངས་བྱ་གག་ལི་ཁྲི་ཞིག་གིས་ང་ལ་བཀྲ་ཤིས་པའི་སྨོན་འདུན་བྱེད་ཀྱིན་ཡོད་པ་མཐོང་བྱུང་། ངས་མེ་ཏོག་མུ་མེན་ཞིག་གིས་སྔོན་པོ་ཞིག་དང་ལྷན་དུ་ཞབས་བྲོ་འཁྲབ་བཞིན་པ་མཐོང་བྱུང་། ངས་ཞི་མི་སྐྱ་ནག་ཞིག་གིས་ཞྭ་མོ་ལི་ཁྲི་ཞིག་གྱོན་ཡོད་པ་མཐོང་བྱུང་། ངས་ཙི་ཙི་སྐྱ་སྨུག་ཅིག་ཁང་པ་ཟིང་སྐྱ་ཅིག་གི་ནང་དུ་ཡིབ་ཡོད་པ་མཐོང་བྱུང་། ངས་ཝ་མོ་དམར་ནག་ཅིག་གིས་རྐང་ཤུབས་དམར་མོ་གྱོན་ཡོད་པ་མཐོང་བྱུང་། ངས་ཆ་ག་པ་ལྗང་ཁུ་ཞིག་གིས་ཚགས་པར་དཀར་ནག་ཅིག་ཀློག་བཞིན་པ་མཐོང་བྱུང་། ངས་ར་མ་དམར་མོ་ནག་པོ་ཞིག་གིས་གྲུ་དམར་པོ་ཞིག་བཏང་ནས་འགྲོ་བཞིན་པ་མཐོང་བྱུང་། ངས་ཆུ་སྲིན་མཆུ་རིང་ལྗང་སྨུག་ཅིག་གིས་ང་ལ་འཛུམ་མདངས་ཆེན་པོ་ཞིག་སྟོན་བཞིན་པ་མཐོང་བྱུང་། ངས་སྦྲུལ་དམར་ནག་ཅིག་གིས་སྤྲི་གོར་ལེབ་མ་ཞིག་ཟ་བཞིན་པ་མཐོང་བྱུང་། ངས་བྱ་མོ་དམར་སེར་ཞིག་གིས་སྨྱུ་གུའི་ཡི་གེ་འབྲི་བཞིན་པ་མཐོང་བྱུང་། ངས་སྟག་སེར་ནག་ཅིག་གིས་ཆུ་ནང་དུ་ལངས་ནས་བསྡད་ཡོད་པ་མཐོང་བྱུང་། ངས་རང་གི་མིག་ནག་པོ་གཉིས་ཀྱིས་ཉེ་འཁོར་གྱི་ཚོན་མདོག་ཚང་མ་མཐོང་གི་ཡོད། འོ་བྱས་ད་ད་རིང་གི་ང་ཚོ་གི་སྒྲུང་དེ་དེའི་བར་དུ་རེད་འདུག་ཨ་ནི་ད་རིང་གི་ང་ཚོ་གི་སྒྲུང་དེ་གི་བསླབ་བྱ་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་སེམས་ཅན་ཡིན་ནའི་ལས་རེད། མི་ཡིན་ནའི་ལས་རེད། ཚང་མ་ལོ་ལ་ཨ་ནི་མིག་དེ་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ཨ་ནི་གལ་སྲིད་ང་རང་ཚོ་ཚང་མ་ལ་ཨ་ནི་མིག་དེ་ཡོད་པ་ཡིན་ན། ཨ་ནི་ང་ཚོ་གི་འཛམ་བུ་གླིང་འདིའི་ཐོག་གི་ཨ་ནི་ཚོན་མདོག་རེད། ད་ག་ནང་བཞིན་དབྱིབས་དང་ཁ་དོག་དང་གཟུགས་དང་ག་རེ་ཡིན་ནའི་ལས་མཐོང་ཐུབ་ཀྱི་རེད་ཟེར་བ། སོང་ཙང་ཨ་ནི་མིག་དེ་ང་རང་ཚོ་ཚང་མ་ལ་གལ་ཆེན་པོ་རེད་ཟེར་བ། ཨ་ནི་ད་ག་ནང་བཞིན་ཨ་ནི་ང་རང་ཚོ་གི་ག་དུས་ཡིན་ནའི་ལས་ཨ་ནི་སོ་སོ་གི་མིག་དེ་ལ་ཡ་གཅེས་སྤྲས་ཡག་པོ་བྱེད་དགོས་རེད་ཞེས་པའི་དོན་དེ་འདུག་སེ་རེད་ལ། ཨ་ནི་རང་བྱུང་ཁམས་ཀྱི་ཚོན་མདོག་ཞེས་པའི་སྒྲུང་དེ་ཨ་ནི་དེའི་བར་དུ་ཡིན། ཨ་ནི་རྣམ་པ་ཚོ་གིས་དེ་ལ་གཟིགས་པ་ཡིན་ན། ཨ་ནི་དེའི་ནང་ནས་ཨ་ནི་ང་ཚོ་ཚོན་མདོག་མང་པོ་ཅིག་མཁྱེན་ཐུབ་ཀྱི་རེད་ལ། དེ་ག་ནང་བཞིན་གྱི་ཨ་ནི་སེམས་ཅན་མང་པོ་ཅིག་གི་འབུ་ཡང་འབུ་དེ་ཚོ་གི་མིང་དེ་གའི་དེ་ཨ་ནི་རྣམ་པ་ཚོ་གིས་དེ་ལ་གཟིགས་པ་ཡིན་ན་ཨ་ནི་མཁྱེན་གྱི་འདུག་བ། དེ་དུས་བསམ་པ་ལ་ཡ་ཨ་ནི་ད་རིང་གི་ང་ཚོ་གི་སྒྲུང་དེ་དེའི་བར་དུ་ཡིན། དེའི་བར་དུ་མཇུག་སྒྲིལ་བ་ཡིན། ཐུགས་རྗེ་གནང་།